དེ་སྔོན་སོག་པོའི་སྤྱི་མཐུན་རྒྱལ་ཁབ་ཀྱིས་དབང་སྒྱུར་བྱས་པའི་གྲོང་ཁྱེར་ཝར་སོ་གི་ནང་དུ། སྲིད་འཛིན་པཱ་ཏིན་གྱིས་ལོ་རྒྱུས་དང་སྦྱར་བའི་གཏམ་བཤད་ཅིག་ནང་། ཁོང་གིས་ཡུ་ཁུ་རེན་གྱིས་ཨུ་རུ་སུ་བཙན་འཛུལ་བ་ལ་གདོང་ལེན་བྱེད་བཞིན་པ་དང་། དུས་རབས་20པའི་ནང་དམར་ཤོག་རིང་ལུགས་ལ་ངོ་རྒོལ་གྱི་ལས་འགུལ་གཉིས་ཞིབ་བསྡུར་བྱས། It was a long, painful slog, fought over not days and months, but years and decades. དེ་ནི་ཉི་མ་དང་བདུན་ཕྲག་ཁ་ཤས་ཤིག་མ་ཡིན་པར་ལོ་ནས་ལོ་བཅུ་ཕྲག་ལ་རྒྱུན་བསྐྱངས་པའི་དུས་ཡུན་རིང་ཞིང་དཀའ་སྡུག་ཆེ་བའི་དུས་ཡུན་ཞིག་ཡིན། ཡིན་ན་ཡང་ང་ཚོ་ནི་རང་དབང་ཆེད་ཀྱི་དམག་འཁྲུག་དེ་ལས་གསར་དུ་འཁྲུངས། དེ་ནི་དམངས་གཙོ་དང་སྲིད་དབང་སྒེར་གཅོད་བར་གྱི་དམག་འཁྲུག་དང་། གུ་ཡངས་དང་གཉའ་གནོན། ཁྲིམས་ཀྱིས་སྐྱོང་བའི་སྒྲིག་ཁྲིམས་དང་། གདུག་རྩུབ་དབང་ཤུགས་འོག་དབང་སྒྱུར་བྱེད་པའི་བར་གྱི་དམག་འཐབ་ཅིག་ཡིན། དམག་འཁྲུག་འདིའི་ནང་ང་ཚོས་དམིགས་གསལ་བོ་བྱེད་དགོས། དམག་འཁྲུག་འདི་ཡང་ཉིན་དང་ཟླ་བ་ཁ་ཤས་ནང་རྒྱལ་ཁ་ཐོབ་ཐུབ་པ་ཞིག་མིན་པས། ཡུན་རིང་གི་དམག་འཐབ་བྱ་དགོས་ཟེར། We need to steel ourselves for the long fight ahead. སྲིད་འཛིན་གྱིས་ཨུ་རུ་སུ་ལ་བརྡ་ལན་གསལ་བོ་ཞིག་གནང་ཡོད། Don't even think about. ནུབ་བྱང་སྒྲིག་འཛུགས་ཀྱི་ས་སོར་གང་ཡང་གཡོ་འཕྲོག་བྱེད་རྒྱུའི་ངན་སེམས་མ་བཅངས། ང་ཚོ་བླ་ན་མེད་པའི་འོས་འགན་ཆགས་ཡོད། ཆིངས་ཡིག་གི་དོན་ཚན་5པའི་ནང་ང་ཚོ་མཉམ་རུབ་ཀྱི་དཔུང་ཤུགས་བཀོལ་ནས་ནུབ་བྱང་སྒྲིག་འཛུགས་ཀྱི་མངའ་ཁོངས་སྲུང་སྐྱོབ་ཀྱི་འགན་འཁྲི་ཡོད་ཟེར། Of NATO territory. སྲིད་འཛིན་གྱིས་ཡུ་ཁུ་རེན་མི་དམངས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་གནང་། Now, in the perennial struggle for ད་ནི་དམངས་གཙོ་དང་རང་དབང་ཐད་ཀྱི་འཐབ་རྩོད་འདི་གི་ཁྲོད་ཡུ་ཁུ་རེན་མི་དམངས་ནི་གཡུལ་གྱི་མདུན་སར་ལངས་ཏེ། ཁོ་ཚོའི་རྒྱལ་ཁབ་སྲུང་སྐྱོབ་ཆེད་དམག་སར་ཞུགས་ཡོད། ཁོ་ཚོའི་དཔའ་མཛངས་ཀྱི་འགོག་སྲུང་ནི་ང་ཚོ་རང་དབང་མི་དམངས་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་པའི་དམངས་གཙོའི་རྩ་དོན་གྱི་གྲུབ་ཆ་གལ་ཆེན་ཞིག་ཡིན་ཟེར། That unite all free people. ཁོང་གིས་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་བརྗོད། Ukraine will never be a victory for Russia. ཡུ་ཁུ་རེན་ནི་ཨུ་རུ་སུ་རྒྱལ་ཁ་ཐོབ་ས་རུ་འགྱུར་མི་སྲིད། རང་དབང་ཅན་གྱི་མི་རྣམས་ནི་རེ་ལྟོས་ཟད་ཅིང་མུན་ནག་གི་འཇིག་རྟེན་ཞིག་ཏུ་འགྲོ་མི་སྲིད། ང་ཚོའི་མདུན་ལམ་ནི་མ་འདྲ་བ་ཞིག་ཡིན། དེ་ནི་དམངས་གཙོ་དང་རྩ་དོན་གཞིར་བཞག་པའི་མདུན་ལམ་ཡངས་པོ་དང་རེ་ལྟོས་ཀྱིས་ཁེངས་པ། རང་དབང་ལ་ཕྱོགས་པ་ཞིག་ཡིན། དཀོན་མཆོག་མཁྱེན། མི་འདི་ནི་གོ་གནས་ཐོག་མུ་མཐུད་དུ་སྡོད་མི་རུང་ཟེར། ཕོ་བྲང་དཀར་པོས་དེའི་རྗེས་སུ་སྲིད་འཛིན་གྱིས་ཨུ་རུ་སུའི་གཞུང་བརྗེ་བོ་རྒྱག་དགོས་པ་བརྗོད་ཀྱི་མེད་ཅེས་གསལ་བཤད་བྱས། འོན་ཀྱང་ཁི་རི་མི་ལིན་གཞུང་གིས་ཨུ་རུ་སུའི་འགོ་ཁྲིད་ནི་ཨུ་རུ་སུའི་མི་དམངས་ཀྱིས་འདེམས་དགོས་པ་ཞིག་ལས་ཇོ་བྷའི་ཌེན་གྱིས་འདེམས་དགོས་པ་ཞིག་མིན་ཞེས་ལན་འདེབས་བྱས། གཏམ་བཤད་དེ་གི་རྗེས་སུ་ངོ་རྒོལ་བྱེད་མཁན་འགའ་ཞིག་གིས་ནུབ་བྱང་སྒྲིག་འཛུགས་ལ་འབོད་སྐུལ་བརྒྱབ་ནས་ཡུ་ཁུ་རེན་ལ་དམག་འཐབ་གནམ་གྲུ་མཁོ་སྤྲོད་དང་ཡུ་ཁུ་རེན་གྱི་བར་སྣང་སྲུང་སྐྱོབ་བྱ་དགོས་ཞེས་བཤད། All these promises, $14 billion, it's not going to the air defense system. ཁས་ལེན་མང་པོ་བྱས་པའི་ཨ་སྒོར་དུང་ཕྱུར་140ཡིས་བར་སྣང་སྲུང་སྐྱོབ་མ་ལག་ལ་ཕན་གང་ཡང་མི་ཐོགས། ང་ཚོ་དམག་དཔུང་ལ་མཚོན་ཆ་ངོ་མ་དེ་ཉེ་བར་མཁོ། ང་ཚོས་ཨ་རིའི་དམག་མི་ཤོག་ཅེས་བཤད་ཀྱི་མེད། ང་ཚོའི་ཁྱོ་ག་དང་གྲོགས་པོ་གྲོགས་མོ་ཚང་མ་ནི་ཡུ་ཁུ་རེན་གྱི་མངའ་ཁོངས་སྲུང་སྐྱོབ་ཀྱི་དམག་འཁྲུག་གི་ནང་དུ་ཞུགས་ཡོད་ཟེར། Every inch of Ukrainian territory. སྲིད་འཛིན་བྷའི་ཌེན་ནི་དེ་གི་སྔོན་ལ་གྲོང་ཁྱེར་ཝར་སོ་རུ་ཡུ་ཁུ་རེན་གྱི་སྐྱབས་བཅོལ་བ་དང་ཐུག་པ་དང་། ད་ལྟའི་ཆར་མི་ས་ཡ་3དང་གྲངས་ཆུང་8ལྷག་ཨུ་རུ་སུ་གི་བཙན་འཛུལ་གྱི་རྗེས་སུ་སྐྱབས་བཅོལ་ལ་ཕྱིན་འདུག་སྲིད་འཛིན་བྷའི་ཌེན་གྱི་ཡོ་རོབ་ཕྱོགས་བསྐྱོད་ནི་ཡོ་རོབ་ཀྱི་གནད་འགག་དུས་སྐབས་ཤིག་དང་འཁེལ་ཡོད་པ་དང་། ཨ་རི་དང་ནུབ་བྱང་སྒྲིག་འཛུགས་ཁོངས་གཏོགས་ཁག་གི་འབྲེལ་བ་དམ་ཟབ་ཡིན་པའི་གཏམ་བཤད་ལ་དགའ་བསུ་ཐོབ་ཡོད། ཕོ་ལན་གྱི་རྒྱལ་མཚམས་བརྒལ་ཏེ་ཡུ་ཁུ་རེན་ནང་དུ་ཕྱིན་པ་ཡིན་ན། ཨུ་རུ་སུའི་མང་ཚོགས་དམར་གསོད་གཏོང་བཞིན་པ་དང་། འཕུར་མདེལ་དང་མེ་སྒྱོགས་ཀྱིས་གྲོང་ཁྱེར་ཁག་རྨེག་མེད་དུ་གཏོང་བཞིན་པ་རེད།